ཨ་རིའི་ནིའུ་ཇར་སི་མངའ་ཁུལ་དུ་རྟེན་གཞི་བྱས་པའི་མེན་མཱ་གཙུག་ལག་སློབ་གཉེར་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་ཕྱི་ཚེས་22ཉིན་གཙུག་ལག་སློབ་གཉེར་ཁང་དེའི་དགེ་ལས་སློབ་ཕྲུག་རྣམས་ལ། དྲ་ལམ་བརྒྱུད་ང་ཚོའི་བདེ་སྐྱིད་དང་ང་ཚོའི་འཕྲོད་བསྟེན། ང་ཚོའི་མ་འོངས་པ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་དང་བཀའ་འདྲི་བཀའ་ལན་གྱི་མཛད་རིམ་ཞིག་བསྐྱངས་གནང་མཛད་པའི་སྐབས། Just this morning, I check by ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེ་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་དང་བོད་ལུགས་གཉིས་ཀའི་སྐུའི་བླ་སྨན་པ་རྣམས་ཕོ་བྲང་དུ་བཅར་ནས་སྐུའི་འཕྲོད་བཞེས་བརྟག་དཔྱད་གནང་སྐབས། མགོན་པོ་གང་ཉིད་ཀྱི་སྐུ་ཁམས་ཧ་ཅང་གསལ་ཐང་ཡོད་སྐོར་སྙན་སེང་སྒྲོན་པ་བཀའ་གནང་སོང་ལ། དེ་ཡང་གཙོ་བོ་གསོལ་སྨན་གང་བཞེས་ཀྱི་ཡོད་པ་གཅིག་པུ་མིན་པར་ཐུགས་ལྷོད་ལྷོད་ངང་བཞུགས་ཀྱི་ཡོད་པ་དེ་ཡིན་སྐོར་དཔེར་བཟུང་ནས། ཚང་མས་ཕྱིའི་གཟུགས་པོ་བདེ་ཐང་ངང་གནས་ཐུབ་པར་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་སྒྲུབ་མཁན་ཉོན་མོངས་པའི་བློ་དག་ལ་གདོང་ལེན་བྱ་དགོས་པའི་ལམ་སྟོན་ཀྱང་གནང་སོང་། We have to pay more attention about inner peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་ཀྱང་། འགྲོ་བ་མིར་སེམས་ཅན་གཞན་དང་མི་འདྲ་བར་རྣམ་དཔྱོད་བེད་སྤྱོད་བྱས་ནས་ཕུགས་རྒྱང་རིང་པོའི་ཁེ་ཕན་ལ་བསམ་བློ་གཏང་རྒྱུའི་ནུས་པ་ཡོད་དུས། གཞོན་སྐྱེས་ཚོའི་ངོས་ནས་ཀྱང་གོ་མཚོན་མེད་པའི་སྤྱི་ཚོགས་ཤིག་ཡོང་ཐབས་ལ་ཤུགས་རྒྱག་དགོས་སྐོར་ནན་བརྗོད་ཀྱང་གནང་སོང་། We should include education about warm-heartedness. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་ཐེར་འབུམ་བདུན་ཡོད་པ་རྣམས་གཅིག་གྱུར་གྱི་འདུ་ཤེས་འཛིན་ཐུབ་པ་ཡོང་རྒྱུ་དང་། ནང་སེམས་ཀྱི་ཞི་བདེ་གོང་འཕེལ་ཡོང་ཐབས་བྱེད་པར་གཙོ་བོ་མི་རབས་གཞོན་པ་ཚོར་ནང་སེམས་ཀྱི་བདེ་སྐྱིད་དང་འབྲེལ་བའི་ཤེས་ཡོན་སློབ་གསོ་སྤྲད་ཐུབ་པ་དགོས་པའི་ལམ་སྟོན་གནང་སོང་ལ། དགེ་སློབ་རྣམས་ལ་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཕུལ་བའི་སྐབས་སུ་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཏོག་དབྱིབས་ཀྱི་ནད་དུག་དེ་བཞིན་རིག་གཞུང་མཉམ་གནས་ཡོང་ཐབས་ལ་སོགས་པའི་དོགས་པའི་གནད་སྣ་ཚོགས་པའི་ཐོག་བཀའ་འདྲི་ཞུས་སོང་བས། After I came to this country as a refugee. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མགོན་པོ་གང་ཉིད་ཀྱི་སྐུ་ཚེའི་ཐུགས་མྱོང་ཁྲོད་སྐྱབས་བཅོལ་དུ་ཕེབས་དགོས་བྱུང་བའི་ཐུགས་མྱོང་ལས་མཁྱེན་རྒྱ་གང་བྱུང་བ་དང་། གཞན་འཛམ་གླིང་ནང་རིགས་རུས་མི་འདྲ་བའི་སྐྱེས་བུ་དུ་མའི་ལྷན་དུ་མཇལ་འཕྲད་དང་ཐུག་འཕྲད་སོགས་བརྒྱུད། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དང་འབྲེལ་བའི་དགོངས་པ་འཁྲུངས་ཕྱོགས། དེ་བཞིན་སྨན་པ་དང་སྨན་ཞབས་པ་དགེ་རྒན་བཅས་པས་སོ་སོའི་ལས་དོན་ནང་ཞུགས་སྐབས། འཛུམ་དམུལ་དམུལ་གྱི་ལས་དོན་ནང་ཞུགས་ན་འབྲེལ་ཡོད་ནད་པ་དང་སློབ་མ་ཚོར་ཕན་རླབས་ཆེ་བ་བསྒྲུབ་རྒྱུའི་ནུས་པ་ཡོད་པ་བཅས། རིམ་པས་དཔེར་བརྗོད་དང་སྦྲགས་ནས་མི་ཚེའི་ནང་དཀའ་སྡུག་ལ་གདོང་ལེན་བྱ་ཕྱོགས་ཐད་ལམ་སྟོན་ཀྱང་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།